ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནས་མ་ལ་བུ་མོ་སྤྱང་པོ་ཅིག་གི་སྐོར་ལ་བཤད་ཡ་ཡིན་ད། ད་སྐད་ཆ་ཉུང་ཉུང་ཞིག་ད་གད་མོ་ལངས་ཟེར་ན་འདྲ་ཡིན་ན་སྤྱང་པོ་འདྲ་ཅིག་སྐོར་བཤད་ཡ་ཡིན་ད། ཨ་ནི་ད་ལྟ་བུ་མོ་ཅིག་ཨ་ནི་ལས་ཀར་འགྲོ་དགོས་རེད་ཟེར། ད་ཁོ་རང་ཉི་མ་རྟག་པར་ལས་ཀར་འགྲོ། ཨ་ནི་དེ་བྱེད་ཀྱི་ཡོད་ས་རེད། ད་ནི་ལས་ཀ་ཕྱི་པོ་མ་གཏོགས་བཞག་གི་ཡོད་ས་མ། དགོང་དག་མཚན་ལ་ཆུ་ཚོད་11་12་ད་དེ་ཡན་ཕྱི་པོ་མ་གཏོགས་ལས་ཀ་ཚར་གི་མི་འདུག་ཨ། དེ་ལས་ཀ་ཚར་ནས་ཚུར་ཡོང་ནས་སོ་སོ་ནང་ཚུར་ཡོང་དགོས་ཀྱི་འདུག་ཨ། དེ་ནས་དེ་འདྲས་སོང་ནས་ད་ལས་ཀ་འགྲོ་འགྲོ་འགྲོ་དེ་རེད། ཉི་མ་གཅིག་ལ་ལས་ཀ་ཚར་ནས་ཚུར་ཡོང་དུས་ཙམ་ད་ཁོ་རང་གི་ནང་བར་དུ་དང་དེ་ད་གྲོང་པ་དང་ནང་བར་དུ་དེ་ལ་དེ་ཅིག་ཡོད་ས་རེད་བ། དུར་ཁྲོད་ཆེན་པོ་ཅིག་ཡོད་ས་རེད་བ། ཨ་ནི་དེ་འདྲས་སོང་ནས་ད་ཉི་མ་གཅིག་ལ་ལས་ཀ་ཚར་ནས་ཚུར་སླེབས་དུས་ཙམ་པ་དེ་ལ་ཨ་ནི་གཞུག་གུ་དུ་བ་ལ་ནག་རིལ་རིལ་བཟོ་མཁན་ཅིག་གི་མི་ཅིག་སླེབས་བསྡད་ཀྱི་ཡོད་ས་རེད་བ། ཁོ་ག་ལེ་ཅིག་ལྟ་དུས་ཙམ་པ་ཨ་ནི་མི་སྟོབས་ཆེ་ཅིག་དེ་ནི་ཁོའི་གཞུག་གུ་དེད་ནས་སླེབས་ཀྱི་ཡོད་ས་རེད་བ། ད་བུ་མོ་དེ་ཞེད་ཡོད་ས་རེད། ཨོ་ད་འདི་བུ་མི་འདི་གིས་ད་ཁོ་ལ་ཡ་ཅིག་བརྙས་ར་ཁོ་སྡུག་ཅག་ཞིག་བྱེད་ཡ་གི་བསམ་བློ་ཞིག་འདུག་བ། ད་ག་འདྲས་ར་བྱེད་དགོས་ཡིན་ན་བསམ་ནས་ཨ་ནི་ད་ཁོ་རང་ནང་དང་དེ་གྲོང་སྡེ་གི་བར་དུ་ལ་ཡ་དུར་ཁྲོད་དེ་ད་དེ་བར་དུ་ལ་མི་དང་ཅིག་གློག་དང་ད་དེ་ཚོ་དཀའ་ངལ་དེ་ཡོད་རེད་བ། ད་དེ་མི་སྐད་བཏང་གི་ན་མི་གོ་གོ་བ་མ་རེད། ད་བོད་གི་ན་མི་དེ་གཞུག་གུ་ཉར་འགྲོ་ས་རེད། ད་ག་འདྲས་ན་བྱེད་འོ་ན་བསམ་ནས་ཨ་ནི་འགྲོ་འགྲོ་འགྲོ་དེ་ད་དེ་བར་དུ་ཟེར་དུར་ཁྲོད་རྩ་དེ་མ་སླེབས་ཙམ་དེ་ལ། ཨ་ནི་མི་དེ་ཐག་ཉེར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 ་ད་མི་དེ་གི་གོ་སྐབས་ཟིན་དགོས་རེད་བ། ད་དེ་བར་དུ་དེ་ལ་ཉེར་གོ་གོ་བསམ་ནས། དེ་ནས་ཐག་ཉེར་ཉེར་ཉེར་སླེབས་ས་རེད་བ། ཨ་ནི་ཐག་ཉེར་ཉེར་སླེབས་དུས་ཙམ་པ་བུ་མོ་དེ་ད་བོད་གི་ན་མ་འདྲི། ཨ་ནི་གང་ཟག་དེ་ལ་དེ་ད་དུར་ཁྲོད་ཀྱི་དེ་རོ་སྒམ་དེ་རོ་ལེན་ས་དེ་གི་ནང་ལོགས་ཡར་འཛུལ་ས་གི་ཅོ་ཀ་རྩ་དེ་སླེབས་ས་རེད་བ། ད་རོ་ཁང་གི་དེ་ཡོད་ས་ཡོད་རེད་བ། དུར་ཁྲོད་ཀྱི་ནང་ལོགས་ཡར་འཛུལ་ས་གི་ད་གེ་ཊི་ཆེན་པོ་ཡོད་ས་རེད་བ། གེ་ཊི་རྩ་དེ་ས་སླེབས་ཚར་དེ་ཨ་ནི་བུ་མོ་དེ་གི་སྤྱང་པོ་ཞིག་བསམ་བློ་འཁོར་འདུག་བ། ཨ་ནི་སྒྲུང་ཉན་མཁན་ཚོ་གིས་བུ་མོ་དེ་ག་རེ་ལབ་ཡོད་འདྲ་པོ་འདུག་ཨ། བུ་མོ་དེ་ག་རེ་ལབ་སོང་། ག་རེ་ལབ་ཡོད་རེད་ལབ་དགོས། བུ་མོ་དེ་གིས་ཨ་རོ་ཞིག་ད་ནང་སླེབས་སོང་། དེ་རིང་ཉིན་གང་ལ་རྒྱུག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 ་ཤ་དང་ཁྲག་ཐིགས་པ་གཅིག་རག་མ་སོང་། ད་ཡིན་ན་ནང་སླེབས་སོང་། དཀའ་ལས་ཤེས་སོང་ལབ་འདུག་ད་རྒྱ་ལོ་མིའི་སྟོབས་ཆེ་དེ་གིས་དེ་གོ་རེད་བ། གོ་འདུག་ཨ་ཡ་ད་ཡིན་ན་དཔེ་བསགས་ཤག་ད་དེ་ཡིན་ན་གདོན་འདྲེ་རེད་ཤག་ད་ཡིན་ན་ཁོ་དཔེ་བསགས་ཤག་ཟེར་ནས་མི་སྟོབས་ཆེ་དེ་བྲོས་འགྲོ་འདུག་བྲོས་ཚར་འདུག་ཨ་ནི་བུ་མོ་དེ་ཁོ་རང་ག་ལེ་ཅིག་ནང་ལོག་ལོག་ཐུབ་གོ་ར། བུ་མོ་དེ་ཁོ་རང་ཁོ་རང་སྐྱབས་ཐུབ་ཡོད་རེད་བ། འོ་དེ་འདྲས་རེད། འོ་བུ་མོ་དེ་སྤྱང་པོ་ག་འདྲས་འདུག་ཨ་ནི་སྒྲུང་རྫོགས་སོ། འོ་ཡ། གཅིག་སྤྱང་པོ་འདུག་གཉིས་གཅིག་སྙིང་རྗེ་པོ་ར་ཞིག་མི་འདུག་འོ་དེ་འདྲས་རེད་ཚེ་རེད། ཡ་ཡ་སྙན་པོ་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།